གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་93པ་འདིའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། ཨ་ནི་རྣམ་པ་ཚོས་ཐོ་འགོད་གནང་མེད་ན་གནང་ཡ་དེ་དཔེ་གལ་ཆེན་པོ་རེད་ད། འོ་ད་ཡང་མཚམས་འདི་ནས་ཡ་ཁྱེད་རང་ཚོ་ལ་མཚར་གཏམ་ཁག་གཉིས་དེ་བཤད་དུས་ཚོད་སླེབས་སོང་། བྱས་ཙང་མཚར་གཏམ་ཁག་གཉིས་དེ་འདྲ་བཤད་ཀྱི་ཡིན། མཚར་གཏམ་དང་པོ་དེ་ལ་ཡ། ཨང་དང་པོ་རྒན་ལགས་ཀྱི་བུ་རེད་ཟེར་ཏེ་བཤད་ཀྱིན་ད། ཐེངས་མ་གཅིག་ཨ་ནི་བརྩོན་འགྲུས་དང་ལྷག་བསམ་ཅན་གྱི་བུ་བློ་བཟང་གི་པཱ་ལགས་ཀྱིས་ཨ་ནི་ཁོ་རང་གི་བུ་ལ་ཡ་ལྟ་གི་ལྟ་གི་ལ་ཡ་དེ་འདྲ་ལབ་པ་རེད་ད། བློ་བཟང་། ཁྱེད་རང་ག་དུས་ཡིན་ན་ཡང་ཨ་ནི་སློབ་སྦྱོང་ལ་ཡ་འབད་བརྩོན་དང་ལྷག་བསམ་རྣམ་དག་གིས་སྦྱང་གི་འདུག་ལ་ཡང་སྦྱངས་འབྲས་ཡང་ཡག་པོ་ལེན་གྱི་འདུག་བྱས་ཙང་ང་ཚོ་སྤོབས་པ་ཡོད་ད་ཁྱེད་རང་ལ་ཡ། ད་ག་ནང་བཞིན་གྱི་ཁྱེད་རང་གི་སློབ་གྲོགས་ཚོས་ཨ་ནི་ང་ལ་ཡ་དེ་འདྲ་ལབ་ཀྱི་འདུག་ད། བློ་བཟང་ནི་ང་ཚོའི་འཛིན་གྲྭའི་ནང་གི་ཨ་ནི་སློབ་སྦྱོང་ཡག་ཤོས་རེད་བྱས་ནས་རྟག་པར་ང་ལ་དེ་འདྲ་ལབ་ཀྱི་འདུག་ད། བྱས་ཙང་ང་ཚོ་ཁོ་རང་ལ་ཡ་རྦད་དེ་ཁོ་རང་ཡིད་ཆེས་དང་སྤོབས་སེམས་ཆེན་པོ་ཡོད་ད། ད་ཡིན་ན་ཡང་བུ་ཁྱེད་སློབ་སྦྱོང་ཡག་པོ་ག་ཚོད་ཡིན་ན་ཡང་ཨ་ནི་ཨང་དང་པོ་རྩ་བ་ཉིད་ནས་ཐོབ་ཀྱི་མི་འདུག་ག་ད་དེ་རྒྱུ་མཚན་ག་རེ་བྱས་རེད་བུ་བྱས་ནས་བུ་ལ་ཡ་དྲི་བ་དྲིས་པ་ད། སྐབས་དེར་བུ་བློ་བཟང་གིས་ཨ་ནི་ཧང་སང་སང་ངང་ནས། འོ་ཙི་པཱ་ལགས་ཨང་དང་པོ་ག་པ་ག་པ། ང་ཨང་དང་པོ་ག་པ་ག་པ་ལབ་ད། ཨ་ནི་དེ་ལ་ཡ་པཱ་ལགས་ཀྱིས་ཨ་ནི་ག་རེ་བྱས་ནས་བྱས་ནས་དྲིས་པ་ད། དེ་དྲིས་དུས་ཨ་ནི་བློ་བཟང་ག་རེ་ལབ་རེད། ཨང་དང་པོ་དེ་ཨ་ནི་རྒན་ལགས་བུ་ཡིན་པ་རེད་བ་ཅེས་པ་དང་། མི་ཚང་མ་གད་མོ་ཤོར་བྱས་ད། ཧ་ཧ་ཧ་དེ་དངོས་གནས་རེད་ཟེར་ལབ་ད། དེ་ནས་ཨ་ནི་མཚར་གཏམ་གཉིས་པ་དེ་གང་ཡིན་ཞུས་ན། རང་ས་དོར་ནས་གཞན་སར་རྩོད་ཟེར་ཏེ་བཤད་ཀྱིན་ད། ཉི་མ་གཅིག་ཡང་རྡ་རམ་ས་ལ་ཁུལ་དུ་ཡོད་པའི་གྲོང་པ་ཁྱིམ་མཚེས་གཉིས་ཁང་པ་རྒྱག་གི་ཡོད་པ་དང་། ཨ་ནི་ས་ཆ་ཆུང་ཆུང་གཅིག་གི་དོན་དག་ལ་ཡང་འཁྲུག་པ་ཆེན་པོ་ཤོར་བྱས་ད། ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་ནས་ཨ་ནི་ཁོ་ཚོ་གཉིས་པོ་འཁྲུག་འཛིང་ཆེན་པོ་ཤོར་བྱས་ད། མཚམས་རེ་འདི་འདྲ་ལབ་ཀྱི་ཡོད་ད། ས་ཆ་དེའི་ཆེད་དུ་ངའི་སྲོག་ཤོར་ཀྱང་ང་འགྱོད་པ་མེད་ད་བྱས་ནས་འཁྲུག་པ་ཤོར་རྒྱག་གི་ཡོད་ད། སྐབས་དེར་གཡས་གཡོན་ལ་ཨར་པོའི་ལས་ཀ་བྱེད་མཁན་གྱི་རྒྱ་གར་བ་ཞིག་ཡོད་པ་དེ་ཁོང་ཁྲོ་ཟ་བྱས་ཨ་ནི་ཁོ་ཚོའི་མདུན་ལ་ཡོང་ནས། ཁྱེད་རང་གཉིས་ངར་རྒྱག་དེ་འདྲ་གནང་དགོས་མི་འདུག་ག་གལ་ཏེ་ཁྱེད་རང་གཉིས་དེ་འདྲའི་གི་འཐབ་རྩོད་གནང་ཐུབ་ཡིན་ན་ལ་ཕར་ཕྱོགས་ལ་ཕེབས། ཁྱེད་རང་ཚོའི་ས་ཆ་ངོ་མ་དེ་ལ་ཕར་ཕྱོགས་ལ་ཡོད་རེད་ད། དེ་མིན་འདི་ཨ་ནི་ས་ཆ་འདི་ང་ཚོའི་ས་ཆ་རེད་ད། བྱས་ཙང་ང་ཚོའི་ས་ཆ་སྟེང་ལ་ཡ་འདི་ངའི་ས་ཆ་ཡིན། འདི་ཁོ་གི་ས་ཆ་རེད་ཟེར་ཉིན་ལྟར་རྒྱག་རེས་བརྒྱབ་ནས་བསྡད་ནས་དཀའ་ལས་ཁག་རོགས་མ་རེད་པས་ཟེར་ནས་ལབ་པ་ད། བྱས་ཙང་སྐབས་དེར་ཁོ་རང་གཉིས་ཀྱང་ཨ་ནི་གདོང་པ་དམར་པོ་ཆགས་བྱས་ངོ་ཚ་ཁ་སྐྱེངས་གྱུར་ནས་ཨ་ནི་ག་གེ་ལབ་ཡ་མ་བྱུང་བྱས་ཉི་མ་དེ་ནས་བྱས་ཨ་ནི་འཇམ་ཐིང་ངེ་བསྡད་དགོས་བྱུང་བ་ད། གཡས་གཡོན་ལ་ལས་ཀ་བྱེད་མཁན་གྱི་ཨ་རྒྱབ་དེ་ཚོ་ཨ་ནི་གད་མོ་ཤོར་དགོས་ཆགས་ད་ཧ་ཟེར། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མ་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྟེར་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།